ཨ་ནི། འོན་ཏེ་ཨ་ནི་མང་པོ་ཅིག་གིས་གོ་ནོར་ཐེབས་སོང་། ངེད་ཀྱི་ག་རེ་ཟ་འདི་ལ་ག་རེ་ཟ་འདི་སྒྲོལ་མ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ནས་ཡ། ཡ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ང་སུ་རུམ་འདུག་ལྟ་ལོ། ཅིག་ཅོ་ལྷུན་གྲུབ་རུམ་ཡོད། ཨ་ནི་དེ་ཅོ་ཅོ་གི་ཝའིཕ་ཟེར་བ། ངེད་ཀྱི་སུའིཊ་ཝའིཕ། སུའིཊ་ཝའིཕ། སུའིཊ་16་མ་ར། ཅོ་ཅོ་ཁོ་རང་གཉིས་ཀྱི་འདུག་ང་ད་རེས་དེ་ཌི་ནར་ལ་ཨིན་ཝའིཊ་བྱས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཅོ་ཅོ་ལ་གོ་འདྲ་ཅིག་ལབ་ས་ཡོད་པ་སོང་། Thank you. ཁྱེད་རང་ལ་ད་ཡང་། Thank you so much. ཨ་ནི་ཅོ་ཅོ་ཁོ་རང་ཡིན་ན་ཚོང་རྒྱག་འགྲོ་ཤག་ཨ་ནི་ཚོང་ཡག་པོ་ཆོག་པའི་སྨོན་ལམ་ཡོད་ལོ་ཅོ་ཅོ་དང་ཨ་ཅག་གཉིས་ཆ་ལ། ད་ལོ་དུག་ལོག་ཚང་མ་རྫོགས་ཡའི་རེ་བ་དང་སྨོན་ལམ་ཡོད། གནམ་གཤིས་ད་ལོ་གྲང་མོ་ཆགས་ས་ཡིན་ན། གྲང་མོ་ཆགས་ས་རེད་ཨ་ལེ། ད་ལོ་ད་མི་འདྲ་ཅིར་ཕར་རེད། ཡ་ཡ་ད་ཨ་ཅག་དེ་ཁ་ལག་ཟ་དེ་ཡ། དེ་ག་རེད། ཡ། ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ངག་དབང་ཕའིན་ཌའིན་ནིང་ཁྱོད་རང་ཚོ་སླེབས་མེད་ན་ངེས་པར་དུ་སླེབས་རོགས་བྱེད་རོགས། ཨ་ནི་དེ་ཇུས་ཅིག་ང་ལ་འདི་བྱས་སོང་། ཨ་མ་ཇུས་དཔེ་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་ལས་ར་བརྙན་ཐུང་བརྒྱུད་ནས། ཡ་ད་དཔེ་ངག་དབང་ཕའིན་ཌའིན་ནིང་སྔོན་མ་ང་ཡག་པོ་སྟོན་རག་མ་སོང་། མི་མང་པོ་ཡོད་དུས་ཡོད། ཨ་ནི་ཁྱེད་རང་གཟིགས་དང་། ཀི་ཆེན་འདི་དོ། ཨ་ནི་དེ། ངག་དབང་དོ། ལོ་གོ་དེ་འདྲ། ཨ་ནི་དེ་ཅི་ཟེར་ང་ཚོ་དེ་ཁ་ལག་ཟ་ཙ། ཨ་ནི་དེ་ཝ་ཤི་རུམ་བྱེད་རོགས། ཨ་ནི་དེ་ཚན་པ་དེ་ངས་ཏིས་སྟོན་རོགས། སར་རའུན་ཌིང་ལ་ཏིས་ཅིག་སྟོན་རོགས། ཨ་ནི་དེ་ས་ཡག་པོ་རེད། ཕེ་མི་ལི་མང་པོ་ཡོད་ན། ང་ཚོ་ད་ལྟ་མི་གསུམ་མ་གཏོགས་མི་འདུག་ཕར་བསྡད་ཡིན་པ། གཞན་པ་དེ་མི་མང་པོ་ཡོད་ན་དེ་བསྡད་ས། སྔོན་མ་དེ་ང་ཚོ་དེ་དགའ་ལྡན་ཝི་ལོག་གི་དེ་1K subscriber celebrate བྱས་དེ་སླེབས་སོང་། ནི་སི་དེ་རོ། ཌེ་ཀོ་རེ་ཤན་ཚོ་དེ་ཊོབ་ནོཆ་རེད། ཨ་ནི་དེ་ཕྱི་ལོགས་ལ་ཡོད་རེད། ཕྱི་ལོགས་ལ་ཁྱེད་རང་ཚོ་ཡ་ཡོད་རེད། ད་ཕྱི་ལོགས་ལ་དེ་ངས་འགྲོ་ན་ཡང་སིན་ལྟ་ནི་ཡོད་དོ། ད་ངས་འདི་སྟོན་རོགས། ཀེ་ར་ཨོ་ཀེ། ཀེ་ར་ཨོ་ཀེ་རུམ་སྟོན། ཀེ་ར་ཨོ་ཀེ་རུམ། དེ་ལ་གཞས་བཏང་ས་དེ་འདྲ་ཡག་པོ་རེད། དེ་འདིར་དེ། दुनिया ने हमको दिया क्या། དེ་རོ། གཞས་དེ་བཏང་ས་འདུག་ལ་དེ་ལ། སྨྱོན་པ་རེད་ལེ། दुनिया ने हमको दिया क्या། PlayStation5དེ། ཝའོ། པི་ལེ་སི་ཊེ་ཤན་རྩེད་མོ་རྩེ་ན་རྩེད་མོ་རྩེ་ས་འདུག་ད་དེ་འདུག་དྲན་པ་ཟེར་ས་མེད་ད། སོ་སོའི་ཊེ་ལེན་ཊི་ཡོད་ན་གཞས་བཏང་ཡ་བཏང་ཡ་འགྲོ་ན། ཅོ་ཅོ་ཁོ་རང་གི་འདུག་ད་རེས་ང་དེ་ག་རེ་ཟ་ཁ་ལག་ཟ་སྐད་བཏང་སོང་། ངག་དབང་ཕའིན་ཌའིན་ནིང་ལ། ཨ་ནི་ཡ། ཨ་ནི་ཧོ། ཅོ་ཅོ་སྐད་ཆ་དྲིས་ང་ལ་ཡོད་དེ་ཨེམ་ཊི་ནང་ཁ་ལག་ག་པར་ཡག་པོ་རེད། Of course ངག་དབང་ཕའིན་ཌའིན་ནིང་ཡ། ལམ་སང་དེ། ལམ་སང་ད། ཡ་སུ་པར་སི་ཊར་ཡ། པི་ཅར་ད་ལྟ་ཤམ་བྷ་ལ་ང་ལྟ་ར་མ་ས། བོམ་བེ་ལ་རེད་ཤག་རེད་ཤག་པི་རི་མི་ཡར། ང་ཚོ་རྒྱ་གར་ག་ཚོད་བསྡད་རེད། བོམ་བེ་རྒྱ་གར་རེད་པ་ནི། མ་རེད་མ་རེད། ལྡི་ལི་ང་ཚོ་ལྡི་ལི་ལ། ལྡི་ལི་ལ་ད་རེད་མ་རེད། ས་ས་རེད་མ་རེད། ཨ་ལེ་སི་ཊར་ར། སི་ཊར་རེད་དོ། ང་ཚོ་བོད་པ་ཞིག་ཤམ་བྷ་ལ་བསྟན་འཛིན་དགྲ་ལྷ། Oh my God. ང་ཚོ་བོད་པ་ཞིག་འོ། ཡོད་ན་མེད་ན་ད་ལེ་ཇེན་ཨོ་སི་ཀར། བསོད་ནམས་སྟོབས་ལྡན་མཉམ་དུ་པི་ཅར་སླེབས་རེད། ད་ལྟ་གསར་པ་ཅིག་ཨ་ལེ་ལེ། འོ་འདི་མ་རེད་དོ། བསོད་ནམས་སྟོབས་ལྡན་དང་བསོད་ནམས་སྟོབས་ལྡན་ར་ང་ཚོ་བོད་པ་པི་ཅར་བོ་ལི་ཝུཌ་ནང་མང་པོ་འཁྲབ་ས་རེད་ད། ད་ཡ་དེ་ཡང་ཁོ་ཚོ་སོང་ཚ་བོ། ཨ་ལེ་ལེ། ད་ལྟ་ཁྱབ་བསྒྲགས་ཅིག་ནང་ལ་ཡོད་ར། ཡ་ཡ། ངས་ཧོ་སོང་སོང་སོང་། ཁྱབ་བསྒྲགས་ཅིག་ནང་ཡོད་ར། བྷོ་རོ་ཡོད་ར། ཨ་ལེ་ལེ། Nice to meet you guys. ལམ་སང་བསྟན་དེ་རེད། ལམ་སང་བསྟན་ར་ཡ། གོ་ནས། That's it, bye. That's it. Okay. Okay, bye. དེ་ཚོ་དགྲ་ལྷ་ལྟ་དེ་ར་དེ་ལ་ག་རེ་ཟ། ཡ་ཨ་ནི་ཁྱོད་ཚོ་གཟིགས་ཡོད་ཀྱི་རེད། ད་འདི་ང་རང་འདི་ཐུབ་སོང་ར། ད་ང་ཚོ་བོད་པ་གི་ཡུ་ཊུབ་པར་རེད། ཨ་ནི་བློ་བཟང་ལྷུན་གྲུབ་ལགས་ཁྱེད་རང་ཚོ་སབ་སི་ཀ་རའིབ་བྱེད་མེད་ན་ངེས་པར་དུ་བྱེད་རོགས་བྱེད། ཨ་ནི་ཁོ་རང་ཅོ་ཅོ་ཁོ་རང་ཡོད་མ་ན་ལི་རེད། རྡོ་སྦིས་གཞིས་ཆགས་ལས་དོ་རྡོ་སྦིས་རེད། རྡོ་སྦིས་གཞིས་ཆགས་རེད་ཅིག་རེད་ཤག་ད་མིང་གཙང་མ་ངས་ཧ་གོ་མ་སོང་། ད་པྲོ་ནའུན་སི་ཏག་ཏག་བྱེད་ཀྱི་མེད་ཧ་གོ་མ་སོང་ར། ཨ་ནི་སབ་སི་ཀ་རའིབ་གནང་རོགས་བྱེད། ཅོ་ཅོ་ཁོ་རང་གི་བརྙན་ཐུང་སྔོན་མ་དེ་ཀ་ཛ་ནས་འགྲོ་རྒྱུ་ནས་ཨེ་ཕྱིན་ཚང་མ་ངས་ལྟ་ཡོད་རེད། ང་ལ་དཔེ་ཨིན་སི་པ་ཡར་ཆགས་སོང་། དེ་ནས་ཨ་ནི་ང་དང་བཟའ་ཟླ་གཉིས་འདུག་སེ་ཅིག་ད་གནས་མཇལ་བར་འགྲོ་རེད། གར་ཞ་པག་པ་ལ་རོ། ཨ་ནི་འདི་ཀྲེ་ཌིཊ་འདི་ཅོ་ཅོ་ལ་སྤྲད་ཀྱི་རེད་ད། ཡིན་པ་དེ་ཡིན་པ་རེད་མ་རེད། བུ་ཡ་རབས་ཀྱི་ཆེ་ནལ་ལ་ཡིན་པ་དེ་ཡིན་པ་རེད། ཨ་ནི་ཚང་མ་ད་དཔེ་ད་ལྟ་ཊེན་སི་མོ་མེན་ཊི་ཆགས་བསྡད་རེད། ཚང་མ་སྙིང་རྗེ་སེམས་པ་ན་བསྡད་རེད། ཚང་མ་ཐུགས་ལྷོད་ལྷོད་བྱེད་རོགས། Nothing is permanent. ཨ་ནི་ག་རེ་ཡིན་ན་ད་བྱེད་ཚར་དགོས་དེ་བྱེད་ཚར་བ་རེད། ཨ་ནི་ཚར་ཚར་དགོས་དེ་ལ་དེ་ཞེའུ་ཞུ་འདི་མ་སྤྲད་རོགས། སྒོར་མོ་མ་སྤྲད་རོགས། ཨ་ནི་ད་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་རིང་དངོས་གནས་བྱས་ན་ང་དེ་ མཁས་དབང་བསོད་ནམས་དབང་ཕྱུག་འདུག་ཅིག་ག་རེ་ཟ་མཇལ་ཁ་འགྲོ་དགོས་དྲན་སོང་། ངས་མཇལ་ཁ་ལས་ད་ཁ་ཆེ་ལབ་པ་ལབ་ན་བསོད་ནམས་དབང་ཕྱུག་ངའི་ཆེད་དུ་འདིར་ད་རིན་པོ་ཆེ་རེད་ད། བསོད་ནམས་དབང་ཕྱུག་ལགས་ཡོ། མཁས་དབང་བསོད་ནམས་དབང་ཕྱུག་ལགས་ངའི་ཆེད་དུ་རིན་པོ་ཆེ་རེད། དེ་འདྲ་སོང་ཙང་ཡང་མི་མང་པོ་ཅིག་དྲན་གྱི་ཡོད་ཀྱི་རེད། ཨོ། བསོད་ནམས་དབང་ཕྱུག་ལབ་ན་མི་དཀྱུས་མ་ཞིག་རེད། ཨ་ནི་འདི་ལ་ག་རེ་ཟ། མཇལ་ཁ་མཇལ་ཁ་ལབ་ཀྱི་འདུག་ལབ་ནི་ཡོ། མི་དཀྱུས་མ་ལབ་ན་འདི་ལབ་ཀྱི་མེད་ད་ཡང་། མཁས་དབང་མ་རེད་ལབ་ཀྱི་མེད་ད་ཡང་། ང་ཚོ་མང་པོ་ཅིག་གིས་ཏོག་ཁོ་མི་སྐྱ། མི་སྐྱ་ཅིག་རེད། འདི་ལ་ག་རེ་ཟ། མཇལ་ཁ་འགྲོ་གི་ཁ་ཆེ་ལབ་ཀྱི་འདུག་དྲན་གྱི་ཡོད་ཀྱི་རེད་ཡ། འོན་ཏེ་ད་ངས་ཁ་སང་བརྙན་ཐུང་ནང་ལབ་དགོས་རྒྱུ་མཚན་ཡོད་རེད། ད་ག་རེ་ཡིན་ན་འགྱོད་པ་རྒྱུ་མཚན་ཡོད་རོ། ཨ་ནི་ང་རང་འགྲོ་ན་བསོད་ནམས་དབང་ཕྱུག་ལགས་རྦད་ཁོ་ར་དཔེ་རྩ་ཆེན་པོ་བརྩི་གི་ཡོད། ད་ཁྱེད་རང་ཚོ་ཆེད་དུ་ག་འདྲ་ཡིན་མེད་ངས་ཧ་གོ་མ་རོ། ཡང་ཚང་མ་བརྩི་སྟངས་ལོགས་ལོགས་བརྩི་སྲོལ་ལོགས་ལོགས་ཡོད་རོ། ང་རང་གི་བརྩི་སྟངས་ནང་ཁོ་ར་རིན་པོ་ཆེ་བརྩི་གི་ཡོད། ག་རེ་བྱས་ན་མི་དཔེ་སྔོན་མ་གོང་ས་མཆོག་རྦད་ཁོ་ར་སྐྱབས་ཆེ། ད་ཨི་མོ་ཤ་ནལ་བྱས་ཤོག་གོང་ས་མཆོག་འདི་ག་ལེ་རེད། གོང་ས་མཆོག་དངོས་གནས་ཁོ་ར་ད་འདི་འཛམ་གླིང་གང་ས་གི་ཨ་གེན་སི་བྱེད་བསྡད་སྐབས་སུ་སུ་ལངས། ཁྱེད་རང་ཚོ་དྲན་གྱི་འདུག་ལྕེ་ལེ་འདི་སྟོན་དུས་ཚོད་ལ་ལྕེ་ལེ་འདི་ཁོང་གིས་འདི་བྱེད་སྐབས་སུ་མི་མང་པོ་ཅིག་གིས་ཊོལ་བྱས། འཛམ་གླིང་ལུང་པ་ག་བ་ག་ས་ཨིན་ཊར་ནེ་ཤ་ནལ་ཊོལ་བྱས། ད་ལྟ་ཁྱོད་ཚོ་ཡུ་ཊུབ་པ་པིག་བྷོའི་ལབ་ཤོག་འོ་ན་ལྟ་གི་ན་ཁོ་གིས་ཡང་བརྟག་དཔྱད་བྱས་མ་བྱས་ནས་ཊོལ་བྱས་སོང་གོང་ས་མཆོག་ལ། འདི་ནས་སུ་ལངས། མཁས་དབང། མཁས་དབང་ལངས་སོང་། བསོད་ནམས་དབང་ཕྱུག་ལགས་ལངས་སོང་། ལངས་བྱས། ཨ་ནི། པིག་བྷོའི་གིས་ལབ་སོང་། མཁས་དབང་བསོད་ནམས་དབང་ཕྱུག་འདྲ་བོ་གིས་འདི་སྐད་ཆ་ལབ་ན། ཨ་ནི་ངས་སྐད་ཆ་བཤད་ཀྱི་འདུག་ནོར་རེད། རང་བཞིན་གྱིས་ཁོ་རང་ཁོ་རང་རྒྱབ་བཤད་རྒྱག་སོང་། འོ་འདི་གི་གཅིག་འོ་འདིར་ད། འདི་ལྟ་འདི་རེད་ར། ཡིན་ནའི་ཁོ་རང་གིས་འཛམ་གླིང་ལ་ཕན་ཐོགས་རྒྱུ་མ་གཞི་གནོད་སྐྱེལ་རྒྱུ། ལས་ཀ་ཅི་གང་བྱེད་དགོས་རེད་མ་ཅི་ཡང་བྱེད་ཡོད་མ་རེད་ཡ། ཁོ་རང་འགྲོ་ན་དངོས་གནས་ཁོ་རང་ང་མི་དཔེ་གཙང་མ། ཨ་ནི་འདི་སྙིང་རྗེ་ག་ལེ་རེད། བསམ་བློ་དཔེ་གཙང་མ་བྱེད་ར། མི་ལ་ཕན་ཐོགས་ཡག་མ་གཞི། ཨ་ནི་གནོད་སྐྱེལ་གྱི་འདི་འདྲ་མཐོང་གི་མི་འདུག་ར། ཨ་ནི་འོ་འདི་གི་ད་ང་ད་རིང་འདུག་ཅིག་འགྲོ་ཡ་རག་མ་སོང་ར་ཕ་ཡ་ལ། ཨ་ནི་སང་ཉིན་འགྲོ་ཡ་བྱེད་ཡིན། ཨ་ནི་ད་རིང་དེ་ཞིག་ག་རེ་ཟ། ད་དེ་ཞིག་བི་ཟི་རུ་ཆགས་སོང་ར། ཨ་ནི་ལས་ཀ་ད་གལ་ཆེན་པོ་དང་མ་རེད་དྲང་པོ་ཤོད་ར། ཡིན་ནའི་ད་སང་ཉིན་ང་ཁོང་མཇལ་ཁ་འགྲོ་ཡ་ཡིན་ར། ཨ་ནི་ཁྱོད་རང་ཚོ་མཐོང་གི་རེད་ར། ཨ་ནི་ཆོ་མེད་ཀྱི་དུས་ཚོད་ལ་སྐུ་མཁྱེན་དགོངས་མ་སྤྲད་རོགས་བྱེད་ར། ངེད་ཀྱི་འབོད་སྐུལ་ད་ག་རང་ཡིན། ད་ང་ཚོ་བོད་མི་ར། བོད་མི་དངོས་གནས་ཁོ་ར་བོད་པ་ཡིན་པ་དངོས་གནས་ཁོ་ར་སྤོབས་པ་ཡོད་ན་སྤོབས་པ་ཡོད་ན། སློབ་སྦྱོང་ཡག་བྱེད་རོགས། ཨ་ནི་བོད་པ་ཡིན་པ་སེམས་པ་གཏིང་ནས་འཁྱེར་རྒྱུན་དུ་འཁྱེར་རོགས། ཨ་ནི་འོ་དེ་འཁྱེར་རོགས་བྱེད་ལབ་རོགས། གཞན་པ་འདི་བརྙན་ཐུང་འགྲམ་ལ་ང་བོད་པ་ཡིན་ང་བོད་པ་ལ་བརྩེ་བ་ཡོད་ལབ་ན་འདི་གི་དངོས་གནས་འདི་ནེ་རེ་ཤན་འདི་ཏག་ཏག་འགྲུབ་དགོས་རེད་དྲན་གྱི་མི་འདུག་རོགས། ཨ་ནི་ཚང་མ་གཅིག་ལ་གཅིག་སྤྱང་ང་རྐྱང་རྐྱང་གྲུང་ང་རྐྱང་རྐྱང་ཡོད་རོགས། འོ་དེ་སྐུ་མཁྱེན་རོགས། ད་ངས་འདི་ཡིན་ད་ཞུ་བ་ཡིན་རོགས། ཨ་ནི་འཁྲུག་པ་ལ་ཡང་མ་བཟོས་ཡ། ཨ་ནི། འོན་ཏེ་ཨ་ནི་མང་པོ་ཅིག་གིས་གོ་ནོར་ཐེབས་སོང་། ངེད་ཀྱི་ག་རེ་ཟ་འདི་ལ་ག་རེ་ཟ་འདི་སྒྲོལ་མ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ནི་ཡ། ངེད་ཀྱི་སྐད་ཆ་གཙང་མ་གཙང་རྐྱང་བཤད་ཡོད་རེད། འདི་སྒྲོལ་མ་བྱེད་ཀྱི་འདུག་ནོར་རེད། ཨ་ནི་ང་རྒྱབ་སྐྱོར་མེད་ལབ་ནི་ཡ། ངས་མོ་ལ་ངས་ལཱསི་ཝར་ནིང་ཡང་སྤྲད་ཡོད། ད་འདི་འདྲས་ནེགསི་ཊའིམ་འདི་འདྲས་བཤད་ན་ང་རྒྱབ་སྐྱོར་བྱེད་ཀྱི་མེད། ཁྱོད་ལ་ཨ་གེན་སི་འགྲོ་གི་ཡིན་ལབ་ནི་ངས་བཤད་ཡོད་རེད། ད་ཨ་ནི་མང་པོ་ཅིག་མགོ་ཚོས་མི་འདུག་ཨ། མང་པོ་ཅིག་སྐད་ཆ་སྡུག་ཅག་གོ་མཁན་འགྲོ་འདུག་ཨ། ཨ་ནི་ངས་ལབ་ཡིན་ར། ང་མི་འདི་འདྲས་གྲས་མེད་ལབ་ཡིན་ར། ད་གོ་སྐབས་ཅིག་སྤྲད་དགོས་ར། མི་སུ་ཡིན་ན་གོ་སྐབས་ཅིག་སྤྲད་དགོས་ར། ཨ་ནི། བོད་མིའི་སྐོར་ལ་ད་ལྟ་འགྲོ་ཡིན་ན་འདི་སྒྲོལ་མ་གི་སྐད་ཆ་བཤད་ནས་བོད་མི་མང་པོ་ཅིག་སེམས་པ་ན་འདུག་ཨ། སེམས་པ་ན་འདུག་ཨ། ཨ་ནི་འདི་སྒྲོལ་མ་ཁྱོད་རང་ཡིན་ན་མགོ་ཚོས་པ་བྱེད་དགོས་ར། ད་དེ་ནས་སློབ་གསོའི་ལེན་རོགས། ཨ་ནི་མ་འོངས་པ་འདི་ལས་ཡག་ག་བྱེད། ལའིབ་ལ་འགྲོ་དུས་ཆང་ཨ་རག་མ་འཐུང་ནས་སླེབས། སྐད་ཆ་ཡག་པོ་བཤད། ཨ་ནི་མི་དགའ་བོ་བྱེད། ཁྱེད་རང་ཡོད་ཁྱོད་རང་ཨེན་ཊར་ཊེ་ནིང་ཡོད། ཨ་ནི་མི་མང་པོ་ཅིག་ཁྱོད་ལ་དགའ་བོ་བྱེད་མཁན་སུ་རེད། ཚང་མ་བོད་པ་ཡིན་དུས་ཁྱོད་རང་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ད། འོན་ཏེ་ཁྱེད་རང་མཁྱེན་པ་བྱེད་རོགས། ད་ད་ལྟ་བརྙན་ཐུང་བརྒྱུད་ནས་འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།